ཚངས་ཐིག་དེ་བྱས། ཚངས་ཐིག་གི་དེ་ནས་ད་ལྟ་འདི་དེ་ནས་དེ་ཡོང་དུས་ཙམ་པ་ལ་ཚངས་ཐིག་གི་ལྟེ་བ་དེ་ག་པར་འཁེལ་དགོས་དེ་མ་རེད་པས། ལྟེ་བ་དེ་རེད། ལྟེ་བ་དེ་དེ་བྱས་རེད་བ། ཚངས་ཐིག་གི་ལྟེ་བ་དེ་བྱས། ཚངས་ཐིག་གི་དེ་ནས་ལྟེ་བ་དེ་ནས་རྒྱབ་དུས་ཙམ་པ་ལ་ད་ལྟ་འདི་ནས་ཚངས་ཐིག་གི་ལྟེ་བ་དེ་ནས་བྱས་ཡོང་དུས་ཙམ་པ་ལ། ད་ལྟ་ཐིག་གི་ ཇི་ལྟར་རིམ་པས་འདོམ་པ་གོང་དུ་ཐོབ་དང་ཟེར། ཚངས་ཐིག་དང་པོ། ཚངས་ཐིག་རིམ་གྱིས་རིང་བ་ནས་རེད་བ། དེའི་ཁ་ལ་ཐིག་དྲུག་གི་ཁ་ལ་སྐད་ཆ་བཤད། ཚངས་ཐིག་གི་ཚངས་ཐིག་དང་ལ་དབུས་རྩ་དེ། ག་རེ་ཟེར། ཇི་ལྟར་རིམ་པས་དཀྱིལ་འཁོར་ཇི་བཞིན་པ་ཇི་ལྟར་རིམ་པས། དེའི་མཐའ་ནས་མཐའ་བ་དེ་རྒྱག་དགོས་ཡིན། རྩ་གཉིས་པ་དེ་ཟེར་ན་བཟོ་ཐིག་བཞི་དེ། རྩ་ཐིག་བཞི་གཉིས་འདི་དག་བཟོ་ཐིག་གཉིས་རྒྱག་དགོས་ཙམ་པ། ཨ་ནི་ཐིག་བཞི་བརྒྱད་དེ་ཆགས། ཙམ་པ་ལ་ཚངས་ཐིག་དེ་ནས་བྱས། ཚངས་ཐིག་དེ་དབུས་ཀྱི་དེ་ནས་བྱས་ནས་ཕ་གི་ད་ལྟ་ག་རེ་ཟེར་དགོས་རེད། མདའ་ཡབ་བར་དུ་ག་ཚད་ཡོད་རེད། དེ་དེ་རེད་བ། མདའ་ཡབ་དེ་བྱས་སྒོར་ཚད་དྲུག་བྱས། བར་དུ་ག་ཚད་རེད། སྒོར་ཚད་ 12། སྒོར་ཚད་དེ་12་དེ་བྱས། ག་ཚད་རེད། སྒོར་ཚད་16་རེད། སྒོར་ཚད་12། འདི་ཕྱོགས་ལ་ར། འདི་ཕྱོགས་ལ་ད། གཉིས་བརྒྱད་དང་བཞི་རེད། གཉིས་བརྒྱད་དང་ 16། 16། 16་ཆགས། 16་རེད་ག་ཚད། 16། དེ་ག་བཞི་ཡ་ལོས་རེད། 16་རེད། 16། 16། དེ་ག་ཚད་བརྒྱད་བྱས། བརྒྱད་བྱས། དེ་ནས་ཕ་གི་བར་དུ་དེ་ཚང་མ་ལ་ཏག་ཏག་ད་ལྟ་དེ་བྱས་ཙང་དེ་ཕྱོགས་དེ་ད་ལྟ་གཅིག་པ་རེད་པས། ད་ལྟ་ཕྱོགས་བཞི་གི་ཁ་དོག་ད་ལྟ་དེ་དཀར་དམར་སྔོ། ད་ལྟ་དེ་ལྔ་དེ་ཁ་དོག་ལྔ་དེ། ཤར་དཀར་ལྷོ་སེར་གཅིག་པ་རེད། ཕྱོགས་མདོག་རེད། ཕྱོགས་མདོག། སྒོ་དང་མེ་ནས་ཚང་ཡོང་སྒོ་ལྷག་ཙམ་ཞིག་ཡོད། ད་དེ་ཚོ་ལ་གཡོ་འགུལ་བྱེད་དགོས་དེ་གཙོ་བོ་ག་རེ། མ་རྒྱུད་ཀྱི་ཁུར་ཡིན་ན་ག་འདྲ་ཡིན་ན། ད་དེ་ཚང་མ་ཡང་སྐད་ཆ་བཤད་ལ་བྱེད་མི་འདུག་ཤར། འཇིགས་བྲལ་ག་རེ་གཉིས་ཀ་མ་རེད་པས། ད་འཇིགས་བྲལ། ཨ་ལས་ཨོ། མེ་རི་ལ་བྱེད། ཨ་ལས་ཨོ་རྒྱ་བ་གཉིས་ཀ་མ་རེད། ག་གི་མེ་རི་ག་གི། མར་བསྐོར་བཞག་ན། གསང་བ་འདུས་པ་དང་དེ་གཉིས་ལ་ཡང་དུ། ག་རེ་ཟེར། གསང་བ་འདུས་པ། གསང་བ་འདུས་པ་དེ། གཡས་སྐོར་དང་། ད་ལྟ་དེ་ལ་གཡས་སྐོར་དང་གཡོན་སྐོར་གཉིས་ཀ་བཟོས་བཞག་རེད་པ། ཡ་ཨ་ལས་ཡ་ད་ཨ་ལས་དང་པོ་བྱས་ད། ད་ཇི་ལྟར་བྱས། ཡབ་ཡུམ་དེ་གཙོ་བོ་རེད་པ། ཧེ་རུ་ཀ་ཡབ་ཡུམ་དེ་གཙོ་བོ་བྱས། གཙོ་བོ་བྱས་དུས། གཙོ་བོ་གཞན་པ་ཕུང་འགྲོ་ཡ་ཡོད་ར། དེ་ནས་ཡོང་གི་ཡིན་ས་མ། ཡ་ད་བྱ་བ་མི་འདུག་ཨ། ཆ་ཚང་སྙིང་པོ་ཡོད་མེད་བས་ད་ཆ་ཚང་སྙིང་པོ་ཅིག་ཡ་ད་ཆ་གཅིག་གཅིག་ཚང་མ་གཅིག་གཅིག་ལ་མ་རོ་བ། གཅིག་གཅིག་གཅིག་ཆ་ཚང་སྙིང་པོ་སྒོམ་གྱི་གནས་རེ་རེ་ལ་ལྷ་རེ་རེ་གནས་རེ་རེ་ལ་ལྷ་རེ་རེ་ཡོད་མི་ཆེ། ལྷ་སྙིང་པོ་དེ་རྐང་མཐིལ་ངོས་བཞི་དེ། ངོས་བཞི་བདེན་པ་བཞི་དེ། ངོས་བཞི་བདེན་པ་བཞི། ངོས་བཞི་བདེན་པ་བཞི། ངོས་བཞི་བདེན་པ་བཞི་རོ། གང་ཞིག་སྐྱེ་འཆི་བར་དོ་གསུམ་དེ་སྐུ་གསུམ་དུ་འགྱུར་བ་བྱེད་པ། སྐུ་གསུམ་དུ་འགྱུར་བ་བྱེད་པ་ཡོད་པ་བྱས་གསང་བ་འདུས་པ་དེ་མེད་པ་དེ་རེད་བ། ད་གཙོ་བོ་བྱེད་ཡོང་ཙམ་པ་ལ་སྦྱང་གཞི་སྐྱེ་འཆི་བར་དོ་གསུམ་ཟེར་དུས་ཙམ་པ་ལ་ད་དང་པོ་དེ་ལ་ག་འདྲ་ཆགས་ཟེར་ན། སྦྱང་གཞི་སྐྱེ་འཆི་བར་དོ་གསུམ་དུས་ཙམ་པ་ལ་འཆི་བ་དེ་ག་རེ་ལ་སྦྱང་། འཆི་བ་དེ་ལ་ད་ལྟ་དེ་ག་རེ་བཤད་འདུག་ཟེར་ན། འཆི་བ་འཆི་རིམ་དེ་མར་སོང་རེད་བ། སྣང་མཆེད་ཐོབ་གསུམ་ནས་བྱས་ནས་དེ་ནས་ག་རེ་ཡོང་གི་ཡོད། མ་གི་ད་ལྟ་དེ་ཐིམ་འགྲོ་གི་ཡོད་མ་རེད་བས། སོ་སོ་མ་རེད། དེ་ནས་ད་ག་གི་རེད་སོ། མཆེད་པའི་རང་བཞིན། ཉེར་བསྡོགས་ཀྱི་རང་བཞིན་དུ་བདུན། བདུན། ད་ངའི་སྐད་ཆ་དེ་ག་རེ་ཡིན་ཟེར་ན། དྲི་བ་དེ་བསྟན། དང་པོ་དེ་ལ་སྣང་བའི་རང་བཞིན་གྱི་རྟོག་པ་དེ་ལ་33་པ་དེ་གཅིག་བཞག་འདུག་བ། གང་ཡིན་ཟེར་ན་ཡ་གི་སྒང་དེ་དགོས་པ་དེ་གཅིག་བཞག་གང་ཡིན་ཟེར་ན་ཚིག་དེ་ལ་དེ་མ་རེད་པས། ཡ་གི་གཞི་དང་རྣམ་རྟོག་འཇིག་པ་དང་ཟེར་དུས་ཙམ་པ་ལ་རྣམ་རྟོག་དེ་རྗེ་རིན་པོ་ཆེ་གིས་རིམ་ལྔ་གསལ་སྒྲོན་ནང་སྦྱར་ཡོང་དུས་ག་པར་སྦྱར་འདུག་དགོས་པ་ལ་སྦྱར་འདུག་བ། དོན་གསལ་གྱི་ཁུངས་དྲངས་ནས་དོན་གསལ་ལས་རྣམ་རྟོག་ནི་དགོས་པར་གནས་པ་དང་དགོས་པ་ལ་སྦྱར་འདུག་བ། སྣང་བའི་རང་བཞིན་གྱི་རྟོག་པ་ག་ཚད་རེད་སོང་། 33་རེད། 33། སྣང་བའི་རང་བཞིན་གྱི་རྟོག་པ་33་ནང་ལ་རྣམ་རྟོག་ཟེར་ཡ་ཅིག་འདུག་བ། རེད་བ། གཞི་དང་རྣམ་རྟོག་འཇིག་པ་དང་ཟེར་དུས་ཙམ་པ་ལ་རྣམ་རྟོག་ཟེར་ཡ་དེ་རིམ་ལྔ་གསལ་སྒྲོན་ནང་ལ་ག་པར་སྦྱར་ཡོད་རེད་བ། དེ་ནས་ཆ་ཚང་ལ་དེ་ན་རང་བཞིན་རྟོག་པ་33་ཆ་ཚང་ལ་ཕྲ་རགས་ཕྱེ་ཡ་ཡོད་རེད་བ། ཕྲ་རགས་གཅིག་ཚད་ཀྱི་མ་རེད། ཕྲ་རགས་གསུམ་བཞི་ཕྱེ་ཆོག་དེ་ནས་སྣང་བའི་རང་བཞིན་གྱི་རྟོག་པ་33་ཅིག་འདུག་བ། སྣང་བའི་རང་བཞིན་གྱི་རྟོག་པ་33་ནང་ལ་དགོས་པ་ཡོད་རེད་ཡོད་བ། ཡོད་རེད། དགོས་པ་རང་ལུགས་ནས་ཡོད་མ་རེད། དགོས་པ་བྱེ་བྲག་པ་ཅིག་ཡོད། ད་སྣང་བའི་རང་བཞིན་ནང་ལ་དགོས་པ་གཅིག་བྱས། མཆེད་པའི་རང་བཞིན་ལ་དགོས་པ་གཅིག་བྱས། དེ་ཡོད་ན་གཅིག་པ་གཅིག་རྐྱང་ཡོང་གི་རེད། འཇིག་པ་ཅིག་རེད། འཇིག་པ་དེ་ལ་གཉིས་བཞག་ཆོག་གི་རེད། སྣང་བའི་རང་བཞིན་གྱི་འཇིག་པ་གཅིག་མ་གི་དགོས་པའི་ག་རེ་ཟ། མཆེད་པའི་རང་བཞིན་གྱི་འཇིག་པ་གཅིག་འཇིག་པ་ཡང་གཉིས་བཞག་ཆོག་གི་རེད། ད་ལྟ་ཐ་སྙད་གཅིག་མཆེད་པ་ལ་དགོས་པ་བཞག་ཏུ་བཞག་མ་གི་མཆེད་པའི་རང་བཞིན་དགོས་པ་གཉིས་ཀ་ལ་བཞག་འདུག་བ། གཉིས་ཀ་ཡིན་ན་དགོས་པ་དེ་སྣང་བའི་རང་བཞིན་མ་ཡིན་པ་དང་། དགོས་པ་བྱེ་བྲག་པ་མ་ཡིན་པ་དང་། སྣང་བའི་རང་བཞིན་གྱི་རྟོག་པ་33་ལ་བཞག་ཡོང་དུས་ཙམ་པ་ལ་གཞི་དང་རྣམ་རྟོག་འཇིག་པ་དང་ཟེར་གྱི་རྣམ་རྟོག་དེ་དགོས་པ་མ་ཡིན་པ་དང་། སྣང་བའི་རང་བཞིན་རྟོག་པ་རིམ་ལྔའི་ཚིག་ནང་ལ་རྣམ་རྟོག་ཟེར་ཡ་ནི་རྗེ་རིན་པོ་ཆེས་རིམ་ལྔ་གསལ་སྒྲོན་ནང་འགྲེལ་བཤད་སྐྱོན་དུས་ཙམ་པ་ལ་ག་རེ་སྐྱོན་འདུག་ཟེར་ན། རྣམ་རྟོག་ནི་དགོས་པར་གནས་པ་དང་། དགོས་པ་ཡིན་ནས་མ་དེ་གཡེང་བ་རེད། ཚིག་རྗེ་རིན་པོ་ཆེ་རིམ་ལྔ་གསལ་སྒྲོན་ནང་འདུག་བ། དགོས་པ་ནི་ཡིད་དུ་འོང་བ་ལ་སེམས་གཡེང་བའོ། གཡེང་བ་དང་དགོས་པ་གཉིས་ཁྱད་པར་ཡོད་རེད་བ། རེད་བ། དགོས་པ་ཡིན་ན་འདོད་ཆགས་ཡིན་པས་ཁྱབ་རེད་བ། དགོས་པ་འདོད་ཆགས་ཀྱི་ཆར་གཏོགས་རེད་བ། གཡེང་བ་འདོད་ཆགས་ཀྱི་ཆར་གཏོགས་མ་རེད་བ། མ་ཡིན་དུས་ཙམ་པ་འདི་དབྱེ་བ་ཡིན་གྱི་རེད། མ་གི་དབྱེ་བ་ཚིག་སྒང་ལ་ཡོད་རྣམ་རྟོག་ཟེར་ཡ་དེ་ན་ད་ལྟ་སྣང་བའི་རང་བཞིན་རྣམ་གཞག་ཡིན་ནོ། འབྲེལ་པ་རེད། འབྲེལ་པ་རེད། སྣང་བའི་དུས་ཀྱི་འབྲེལ་པ་རེད། སྣང་བའི་རང་བཞིན་ཟེར་ཡ་ཡོད་རེད་བ། ད་ལས་སླ་པོ་བྱས་ན་སྣང་བའི་རང་བཞིན་ཟེར་དེ་སྣང་བའི་མཚོན་བྱེད་ལ་བཞག་དགོས་བཞག་དགོས། སྣང་བའི་ད་ལྟ་རང་བཞིན་གྱིས་སྣང་བ་རང་བཞིན་གྱིས་སྣང་བ་རྗེས་སུ་དཔོག་པར་བྱེད་པ་ཡིན་པས་སྣང་བའི་མཚོན་བྱེད་དོ། སྣང་བའི་མཚོན་བྱེད་ལ་བཞག་རེད་བ། བྱས་ཙང་འདི་གང་པ་ན་རང་བཞིན་དུ་ཤེས་པ་ནི་བྱ་རོག་གི་ཁང་། ད་མཚོན་བྱེད་ཡིན་དུས་ཙམ་པ་ལ་རྟོག་པ་ག་ཚད་ཡོད་རེད་ན་སྣང་བའི་རང་བཞིན་གྱི་རྟོག་པ་33འདུག་བ། རྟོག་པ་33དེ་སྣང་བའི་མཚོན་བྱེད་ཡིན་ལབ་དུས་ཙམ་པ་ལ་སྣང་བའི་ག་རེ་འགྲོ་དགོས་རེད། སྒྲུབ་བྱེད་འགྲོ་དགོས་རེད། སྒྲུབ་བྱེད་ལ་ཡིན་དུས་ཙམ་པ་ལ་རྟོག་པ་33ལ་སྣང་བའི་ག་གི་རེད། རྒྱུ་རེད་བ། རྒྱུ་རྟགས་ཡང་དག་ཆགས། རེ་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 དང་ཆོག་རེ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 ་སྣང་བ་ལ་བརྟེན་ནས་སྐྱེ་དགོས་རེད། མི་ལྡོག་ལ་རྒྱས་པ་རེད། མི་ལྡོག་ལ་རྒྱས་པ་རེད། སྣང་མཆེད་ཐོབ་གསུམ་རྟོག་པ་རང་བཞིན་གྱི་རྟོག་པ་33དེ་ག་གི་རེད། ད་རྣམ་རྟོག་དང་འཇིག་པ་དང་ཟེར་ཡ་ཚོ་ཡོད་རེད་ཡོད་མ་རེད། ཡོད་རེད། སྣང་བ་ཡེ་ཤེས་ད་ལྟ་ཡོད་རེད་པས། ཡོད་མ་རེད། ཡོད་མ་རེད། ད་རྒྱུ་རེད་སོང་ཨ། ཚེ་འདི་གི་དབང་དུ་བྱས་པའི་རྟོག་པ་33དེ་བཞག་དགོས་རེད། ཚེ་ཕྱི་མ་ལ་བཞག་དགོས། ཚེ་འདི་གི་དབང་དུ་བྱས་པའི་རྟོག་པ་མཚོན་བྱེད་ཡིན་ཟེར་ཡ་དེ་ཡིན་ད། ཁྱེད་རང་ཚོ་གཅིག་གི་བ། སྣང་བ་ད་ལྟ་དེ་རྟོག་པ་33རང་ད་ལྟ་དེ་རང་བཞིན་གྱི་རྟོག་པ་གཅིག་འདུག་བ། རང་བཞིན་གྱི་རྟོག་པ་33དེ་ཚེ་འདི་གི་དབང་དུ་བྱས། ཚེ་འདི་ད་སྣང་བའི་རང་བཞིན་གྱི་རྟོག་པ་33གཅིག་འདུག་བ། དེ་འདྲ་བ་དེ་ཆོས་ཅན། སྣང་བའི་མཚོན་བྱེད་ཡིན་པའི་ཕྱིར། ཡ་དེ་ལ་བརྟེན་ནས་སྣང་བ་ནི་སྒྲུབ་དགོས་པ་ཡིན་པའི་ཕྱིར། སྣང་བའི་རང་བཞིན་སྣང་བ་ལ་རྟགས་གཅིག་དགོས། ཨ་ད་ཞོག་རེད། གཅིག་གྲུབ་དང་རྟགས་གཅིག་རེད་ད། སྒྲུབ་བྱེད་རེད་བ། སྒྲུབ་བྱེད་རེད། རང་བཞིན་གྱི་རྟོག་པ་33སྒྲུབ་བྱེད་ཀྱི་བསྒྲུབ་བྱ་ག་གི་རེད། སྣང་བའི་ཡེ་ཤེས། རང་བཞིན་གྱི་རྟོག་པ་33སྣང་བའི་ཡེ་ཤེས་དེ་སྒྲུབ་དགོས་པ་ཡིན་པའི་ཕྱིར། རྟགས་ཀྱིས་སྒྲུབ་དགོས་པ་ཡིན་པའི་ཕྱིར། རྟགས་ཀྱིས་སྒྲུབ་པ་ཡིན་ཟེར་གི་མ་ཡིན་ཟེར་གི་རེད། ཡིན་ཟེར་ནས་ཡང་རྟགས་ཅིག་བཀོད་དང་། ད་རྟགས་ཚོ་རྟགས་ཀྱིས་སྒྲུབ་པ་མཚོན་བྱེད་མ་ཡིན་པ། ཅིའི་ཕྱིར་ཡིན་ཟེར། འོ་ཐ་དད་པའི་མཚོན་བྱེད་ཨ་ཡིན། རྟོག་པ་33དེ་ལས་སྣང་བའི་ཡེ་ཤེས་དེ་དཔོག་དགོས་ཨ་ཡིན། ཤེས་སོང་། ད་རྒན་ཁྱོད་ང་ལུང་དྲངས་བཅུག་ཨ་ནི་མ་རེད། མ་རེད། ད་ལུང་ཅིག་དྲངས་བཅུག་ཨ་ནི་ཁྱོད་རང་འགྲེལ་བཤད་རྒྱབ་དང་། མ་རེད་ངས་ཟེར། མ་རེད་ང་ལུང་ཅིག་དྲངས་ཨ་ནི་ཁྱོད་རང་ལུང་དང་འགྲེལ་བཤད། བྱ་རོག་ཡོད་སའི་ཁང་བཟང་ལ་ནི་ཁང་བཟང་བྱ་རོག་ཡོད་ཚང་གི་རོ། ད་ལྟ་འདི་ལ་མ་རེད་པས། སྣང་བའི་རང་བཞིན་གྱིས་རེད་བ། རང་བཞིན་གྱིས་སྣང་བ་རྗེས་སུ་དཔོག་པར་བྱ་བ་ཡིན་པས། ཨ་ནི་ག་རེ་ལབ་དོ། རང་བཞིན་སྣང་བའི་མཚོན་བྱེད་དོ། དཔོག་ལུགས་ནི་དེ་འདྲ་བྱས་ནས་སླེབས་རེད་བ། ད་དཔོག་ལུགས་ནི་ག་རེ་ལབ་རེད་ཟེར་ན། རྟོག་པ་རྣམས་ལ་རླུང་ག་རེ་ཟེར། རླུང་གཡོ་བ་ཤས་ཆུང་གསུམ་ཡོད་པས། རྟོག་པ་ལ་རླུང་གཡོ་བ་ཤས་ཆུང་ཡོད་པས། དེས་བསྐྱེད་པའི་སྣང་བའི་རླུང་གི་བཞོན་པ་ཅན་ཡང་ཨ་ནི་ག་རེ། རླུང་གི་གཡོ་བ་ཆེ་ཆུང་བར་མ་གསུམ་ཡོད་པ་དཔོག་གོ། རྗེ་རིན་པོ་ཆེ་རིགས་ལྔ་གསལ་སྒྲོན་རེད་ད། རླུང་གི་གཡོ་བ་ཆེ་ཆུང་གསུམ་ཡོད་པ། རྟགས་འགོད་དགོས་རེད་བ། ཡོད་ཡོད་མ་རེད། ཡོད་མ་རེད། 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 ཡིན་ཏེ། ཁ་སང་སྣང་བ་རླུང་གི་བཞོན་པ་ཅན་རེད་བ། སྣང་བ་རླུང་གི་བཞོན་པ་ཅན་རླུང་གི་གཡོ་བ་ཤས་ཆེ་ཆུང་བར་མ་གསུམ་ཡོད་པ་དཔོག་དེ་རེད་བ། དེ་དཔོག་ཡོང་དུས་ཙམ་པ་ལ་ད་དེ་སོ། གང་ཡིན་ཟེར་ན་རྗེ་རིན་པོ་ཆེ་གིས་ད་ལྟ་རིགས་ལྔ་གསལ་སྒྲོན་གྱི་མར་འགྲེལ་པ་དེ་ལ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་ད་ལྟ་དེ་ཡོད་པ། ཟབ་དོན་གསལ་བའི་ཉི་མ། ཟབ་དོན་གསལ་བའི་ཉི་མའི་ནང་རྟགས་བཀོད་དུས་ག་རེ་བཀོད་ཡོད་ཟེར་ན། ཆོས་ཅན་དེ་ལ་སྣང་བ་གསུམ་ཆོས་ཅན་འདི་བཞག་ཡོད་རེད་བ། སྣང་བ་གསུམ་ཆོས་ཅན། ཨ་ནི་ག་རེ་ལབ་དོ། སྣང་བ་གསུམ་ཆོས་ཅན། ཁྱོད་ཀྱི་རླུང་གི་གཡོ་བ་ལ་ཤས་ཆེ་ཆུང་བར་མ་གསུམ་ཡོད་དེ། ཨ་ནི་ཁྱོད་ཀྱི་ལག་ཤེས་བཞག་པ་ལ་བརྟེན་ནས་བྱུང་བའི་རྟོག་པ་ཚན་པ་གསུམ་པོ་དེ་ཡིས་རླུང་གི་གཡོ་བ་ཤས་ཆེ་ཆུང་བར་མ་གསུམ་ཡོད་པའི་ཕྱིར་ཞེས་པའི་རྟགས་སྦྱོར་རྣམ་དག་ལས་མཚོན་ནོ། རྟགས་སྦྱོར་བཀོད་འདུག་བ། ཟབ་དོན་གསལ་བའི་ཉི་མའི་ནང་འདི་བཀོད་འདུག་བ། འདི་བཀོད་དུས་ཙམ་པ་དེ་འགྲིག་མ་རེད་བ། རང་རྒྱུད་ཀྱི་སྣང་བ་སྔ་མ་ཉིད་དུ་སོང་བ་ཡིན་ཏེ། ཨ་ནི་སེམས། ག་རེ་ཟེར་ཕྱི་དབྱེ་བ་ཅན་ཡིན་ཟེར་ན། མ་རེད་མ་རེད། འགའ་ཞིག་གི་རྟོག་པ་33ཆོས་ཅན་རེད་བ། ཨ་ནི་ད་ག་རེ་ཡིན་ཏེ། རང་འདྲེན་བྱེད་ཡིན་ན་སྣང་བ་སྔོན་དུ་སོང་སྟེ། རང་འདྲེན་བྱེད་ཀྱི་སྣང་བ་སྔོན་དུ་སོང་སྟེ། ཀུན་རྟོག་ཡིན་པའི་ཕྱིར། ཀུན་རྟོག་ཡིན་པའི་ཕྱིར། ཀུན་རྟོག་ཡོད་ཡོད། འདི་ལ་ད་ཁྱོད་རྗེ་རིན་པོ་ཆེ་རིམ་ལྔ་གསལ་སྒྲོན་ནང་འགྲེལ་བ་དགོས་རེད། རྗེ་རིན་པོ་ཆེ་རིམ་ལྔ་གསལ་སྒྲོན་ནང་ལ་དེ་ལ་བརྟེན་ནས་རླུང་གི་དབྱེ་བ་ཤས་ཆེ་ཆུང་བར་མ་གསུམ་དབྱེ་བ་དཔོག་དགོས་འདི་རེད་བ། ཁྱོད་ཚོ་རླུང་ལ་འགྲེལ་བ་དགོས་རེད་མེད། མ་རེད་མ་རེད། རྟགས་འདི་ག་གི་མཚོན་བྱེད་ག་གི་རེད། རང་བཞིན་གྱི་རྟོག་པ་གསུམ་དེ་རེད་བ། ག་རེ་སྔོན་དུ་སོང་སྟེ། སེམས་ཕྲ་མོ་སྔོན་དུ་སོང་སྟེ་ཀུན་རྟོག་ཡིན་པའི་ཕྱིར། སེམས་ཕྲ་མོ་ཡོད་ག་རེ་རེད། སེམས་ཕྲ་མོ་སོང་ག་རེ་ཟེར། ད་ཡིན་ཤེས་སྔོན་དུ་སོང་སྟེ་སྐྱེ་བ་ལ་ད་ག་རེ་སོང་། རྟགས་ལ་བརྟེན་གྲུབ་པ་ཨེ་ཡིན། ཕྲ་རགས་བར་མ་གསུམ་ནང་ནས་རགས་པ་ཞིག་ཕྲ་མོ། རང་གིས་ག་རེ་སྔོན་དུ་སོང་། སེམས་ཕྲ་མོ། ཁྱེད་རང་ཚོ་སེམས་ཕྲ་མོ་སྔོན་དུ་སོང་། མ་རེད་པ། ལས་སླ་བོ་དེ་འདྲ་མ་རེད་ད། མཐུན་དཔེའི་སྟེང་དུ་གྲུབ། དེ་གཏོང་འོང་དུས་ཙམ་པ་ལ་ཁྱབ་པ་གཏོང་འོང་དུས་བསྒྲུབ་བྱ་གྲུབ་དགོས་མ་རེད་བ། སྐྱེ་བ་སྔོན་མ་གྲུབ་དགོས་མ་རེད། ད་ལྟ་ཁོ་ཚོའི་རྟོག་པ་དེ་གཅིག་པ་ཆགས། ད་ལྟ་དེ་ལ་གཅིག་པ་ག་འདྲ་ཆགས། རང་ཡིན་ཤེས་སྔོན་དུ་སོང་སྟེ། རང་འདྲེན་བྱེད་ཀྱི་ཨ་ནི་ཤེས་པ་ཕྲ་མོ་སྔོན་དུ་སོང་སྟེ། ཀུན་རྟོག་ཡིན་པའི་ཕྱིར། ཕྱིར་རགས་པ་ཡིན་པའི་ཕྱིར། ད་ལྟའི་རྣམ་རྟོག་ཆོར་བ། ད་ལྟའི་རྣམ་རྟོག་དེ། རང་འདྲེན་བྱེད་ཀྱི་སེམས་ཕྲ་མོ་ཟེར་ཡ་དེ་སེམས་ཕྲ་མོ་དེ་ཡ་ལུགས་ལྡོག་གི་རྣམ་དབྱེ་ཡེ་ཤེས་དེ་ཨ་ཡིན། རང་འདྲེན་བྱེད་ཀྱི་སེམས་ཕྲ་མོ་ག་རེ་བཞག་ག་རེ་བཞག་ག་རེ་བཞག་མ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 ་ག་རེ་བཞག་ག་རེ་བཞག་གོ་ཡ་ངས་མ་རེད། ངས་འགྲེལ་བཤད་མེད་ད། ད་ངས་ཁ་ཐུག་འདོད་ད་མ་འགྲོ་ཡིན་ད། ངས་ཁྱེད་རང་ད་མ་དེ་དེ་དེ་ནས་ད་དེ་སེམས་པ་དེ་དེ་བསྒྲུབ་བྱ་ཡིན་ན་མཐུན་དཔེ་དེ་བཞག་སོང་བ། དེ་ནས་མ་རེད་ད། མཐུན་དཔེ་ག་རེ་བཞག་ད་དེ་ཀུན་རྟོག་གཞན་སེམས་ཕྲ་མོ། སེམས་ཕྲ་མོ་ངན་སོང་། དེ་སེམས་ཕྲ་མོ་སྔོན་དུ་སོང་བ་རྟོགས་པ་ལ་རྣམ་དབྱེ་ཡེ་ཤེས་གཏོང་མི་དགོས་པའི་ཕྱིར། མི་དགོས་ན་རང་བཞིན་གྱི་རྟོག་པ་33གི་སྟེང་དུ་རང་འདྲེན་བྱེད་ཀྱི་སེམས་ཕྲ་མོ་སྔོན་དུ་སོང་བ་རྟོགས་པ་ལ་རྣམ་དབྱེ་ཡེ་ཤེས་གཏོང་མི་དགོས་པའི་ཕྱིར། དགོས་མ་རེད། དགོས་མ་རེད། མི་དགོས་ན་རང་བཞིན་གྱི་རྟོག་པ་ད་གྲུབ་པའི་རྟགས་བཀོད། གྲུབ་མ་སོང་། སེམས་ཕྲ་མོ་སྔོན་དུ་སོང་བ་གྲུབ་སོང་བ་དང་རྣམ་དབྱེ་རྣམ་དབྱེ་ཡེ་ཤེས་དེ་མཚོན་པར་བྱེད་འོང་དུས་ཙམ་པ་དེ་འདྲ་བའི་རྣམ་དབྱེ་ཡེ་ཤེས་སྔོན་དུ་འགྲོ་བ་རྟོགས་དགོས་རེད། དགོས་མ་རེད། དགོས་མ་རེད། སྒྲུབ་བྱེད་རྟགས་ནི་དགོས་མ་རེད། སྒྲུབ་བྱེད། སྒྲུབ་བྱེད་ཀྱི་རྟགས་ཡིན་ཏེ། དེ་ལ་བརྟེན་ནས་རྟོགས་ནུས། སྒྲ་བྱས་པ་སྒྲུབ་པའི་རྟགས་དེ་མི་རྟག་པ་སྒྲུབ་བྱེད་ཀྱི་རྟགས་རེད་པས། སྒྲུབ་བྱེད་རེད། ཁྱོད་རང་བསམ་བློ་གཏོང་བྱས་ན་ནི་བྱས་པ་རྟགས་གཞན་བཀོད་མི་དགོས་པ་ཅིག་དེ་གི་བྱས་པ་རེད། ད་གི་སྒྲུབ་བྱ་ཡིན་ཏེ། སྒྲུབ་བྱེད་ཀྱི་རྟགས་ཡིན་ཏེ། ཡ། ད་སྒྲུབ་བྱེད་ཀྱི་རྟགས་ཡིན་ཏེ། རྟགས་ཟེར་དུས་ཁ་ཐུག་གི་རྟགས་ཡ་ཁྱོད་རང་ཚོ་མ་མ་ད་ལྟ་སྐད་ཆ་ག་རེ་ཡོང་ཤེས་བྱུང་བར་མ་གསུམ་གྱི་བར་དེ་ཡོད་པ་ཡིན་དུས་ཙམ་པ་ལ་སྔོན་དུ་སོང་བ་དེ་མ་རེད་ད། དེས་བསྐྱེད་པའི་དེ་གྲུབ་ཡོད་ད། དེས་བསྐྱེད་པའི་སྣང་བ་རླུང་གི་བཞོན་པ་ཅན་ལ་རླུང་བར་མ་གསུམ་ཡོད་པ་དཔོག་གོ། ཁྱོད་ཚོ་མངོན་སུམ་ལ་ཡར་འགྲོ་གི་འདུག་བ། དེས་བསྐྱེད་པའི་སྣང་བ་ལ་ད་ལྟ་འགྲོ་ད། དགོངས་པ་རབ་གསལ་ན་དེས་བསྐྱེད་པའི་སྣང་བ་གསུམ་གྱི་རླུང་ག་རེ་ཟ། གཡོ་བ་ག་རེ་ཟ་ཆེ་ཆུང་བར་མ་གསུམ་ཡོད་པ་དཔོག་གོ། དེ་འདུག་བ། དེ་འདྲའི་སྣང་བ་གསུམ་ལས་ཀུན་རྟོག་དེ་ལ་འགྱུར་སོང་བ་རེད་ཅེས་འདུག་ཀུན་རྟོག་དེ་ལ་སྣང་བ་ལ་འགྱུར་སོང་། དེ་འདྲའི་རྟོགས་དགོས་མི་འདུག་རྟོགས་ཟིན་ན་དེ་རིག་མི་འདུག་ད་ཉེ་བོ་ཅིག་དེ་མི་དཔོག་པ་མངོན་སུམ་གྱིས་ངེས་མེད་པའི་ཕྱིར། མངོན་ཤེས་རྟགས་ཀྱིས་སྒྲུབ་དགོས་མ་རེད། མངོན་སུམ་དུ་རྟོགས་ཐུབ་ཀྱི་རེད། བྱས་ཙང་ཀ་དབང་ཤེས་དེ་ག་རེ་མ་རེད། སྣང་བ་ཡིན་ཤེས་མ་རེད། འདི་རེད་བ། བྱས་ཙང་འདི་སོང་མ་རེད། སྣང་མཆེད་ཐོབ་གསུམ་དེ། ཀུན་གཞི་དང་ཉོན་ཡིད་འཇུག་ཤེས་གསུམ་ལ་སྦྱར་བ། དེ་སྦྱར་ན་འགྲིག་གི་མི་འདུག་ཟེར་གྱི་རེད་མི་ཤེས། ཀུན་གཞི་དང་ཉོན་ཡིད་སོ་སོ་སྐྱེ་བོ་མྱོང་སྟོབས་ཀྱིས་ངེས་སྣང་མཆེད་ཐོབ་གསུམ་ངེས་ཤེས་ཡོད་མ་རེད། ཀུན་གཞི་དང་སྣང་མཆེད་ཐོབ་གསུམ་པོ་དེ་སོ་སོ་སྐྱེ་བོ་མྱོང་སྟོབས་ཀྱིས་མངོན་གྱུར་ཡིན། མངོན་གྱུར་ཡིན། སྣང་བ་གསུམ་པོ་གང་རུང་མ་ཡིན་ཏེ། དབང་ཤེས་རྣམས། ཅེས་རིན་པོ་ཆེ་རྟགས་ན་དེ་མིན་དུ་དབང་ཤེས་རྣམས་སྣང་བ་གསུམ་པོ་གང་རུང་དུ་འདོད་པ་མི་འཐད་དེ། དབང་ཤེས་རྣམས་ནི་རྟགས་ལས་དཔོག་མི་དགོས་པར་མངོན་སུམ་གྱིས་ངེས་ནུས་པའི་ཕྱིར་རོ་ཞེས་གསུངས་པའི་ཕྱིར། ཚུར་མཐོང་ཡིན་པའི་ཕྱིར། ཡང་སྒྲུབ་བྱེད་ཆོས་རྟོགས་མ་རེད་བ། ཨ་ལས་ད་བྱ་བ་མི་འདུག་ཡ་ཨ་ལས་ཅིག་བལྟས། ཚང་མ་ལ་མ་རེད་བ། ཚང་མ་མ་འདུག་ཙང་མ་ཐལ་འགྱུར་བའི་ལུགས་ནང་བྱས་ན་ཤེས་པ་ཡིན་ན་རང་གི་སྣང་བ་ལ་ཚད་མ་ཡིན་དགོས་མ་རེད། ང་དེ་ཐལ་འགྱུར་བའི་ལུགས་ནང་བྱས་ན། ཕྱིའི་ཆ་ནས་སྣང་བའི་ཡེ་ཤེས་དེ་ངས་བྱས་ན་ཕྱི་ཁོངས་ཡིན་ས་བསམ། ཕྱི་ཁོངས་ཕལ་ཆེར་མེད་ལ་དྲན་གྱི་འདུག་ལུང་འདི་ལྟའི་ཡིན་ངེས་ཕྱི་ཁོངས་རེད་ལ་རོ། རྒྱུ་མཚན་རིགས་པ་ག་འདྲ་སྐྱེ་དགོས་ཟེར་ན་ད། འདི་ལྟའི་ཡིན་ངེས་ཟེར་དེ་ད། རྟོག་པ་དེ་འགག་ད་མངོན་སུམ་མ་བྱས་པར་དེ་པར་དེ་ལ་ད། མཐུན་རྒྱུ་ཡོད་རེད་ཟེར་དགོས་རེད། ད་དེ་ལུང་ལ་བརྟེན་ནས་འགྲོ་རེད་ཤིན་ཏུ་ལྐོག་གྱུར་རེད་ཟེར། ད་ལྟོས་ཟེར་ན་རྣམ་དབྱེ་ཤེས་ཤིན་ཏུ་ རྟོགས་དགོས་པ་ཐལ་འགྱུར་རེད། མ་རེད་མ་རེད། ཤིན་ཏུ་ལྐོག་གྱུར་ཟེར་དུས་ཙམ་པ་ག་དུས་ནས་ལུང་བསྟན་འདུག་ཤིན་ཏུ་ལྐོག་གྱུར། མ་རེད་མ་རེད། མ་རེད། ལོག་སྤྱོད་བྱུང་བ་དེ་དེ་གང་ཟག་དེ་ནས་ལུང་ལ་བརྟེན་རྟོགས་དགོས་ཡོད་མ་རེད། ད་ངས་འདི་སྐད་ཆ་བཤད་མ་རེད། ད་ངས་ཀུན་རྟོག་བརྒྱད་ཅུ་དེ་སྣང་བ་ལ་མ་བྱུང་བ་དེ་རྟོགས་དགོས། ཐོག་མར་རྟོགས་པའི་ཚེ་ལུང་ལ་བརྟེན་ནས་ངེས་པར་རྟོགས་པ་དེ་ཤིན་ཏུ་གོ་རྒྱུ་ལབ་ཀྱི་ཡོད། ག་དུས་ཡིན་ན་ལུང་ལ་བརྟེན་དགོས། དེ་མ་ཡིན་ན་རྒྱུ་ཤེས་དགོས་ས་མ་རེད། སོ་སོ་སྐྱེ་བོ་རྣམས་ཀྱིས་ཐོག་མར་རྟོགས་པའི་ཚེ་ན་ལུང་ལ་བརྟེན་ནས་ རྟོགས་དགོས་ས་མ་རེད། དེ་ལས་མ་གཏོགས་མི་གཅིག་གིས་ལུང་ལ་བརྟེན་ནས་རྟོགས་པ་ཙམ་གྱིས་ཁོ་ཤིན་ལྐོག་ཡིན་ཟེར་གྱི་ཡོད་མ་རེད། ལུང་ལ་བརྟེན་རྟོགས་དགོས་གང་ཡང་རུང་བ་ཅིག་རང་བཞིན་གྱིས་རྟོག་པ་33་དེ་རེད་བ། ད་ལྟ་དེ་ལ་འདི་འདུག་བ། རང་བཞིན་གྱིས་སྣང་བ་ན་རང་བཞིན་གྱིས་སྣང་བ་རྗེས་སུ་དཔོག་པར་བྱེད་པ་ཡིན་པས། ཨ་ནི་སྣང་བའི་མཚོན་བྱེད་དོ་ཟེར། རྗེ་རིན་པོ་ཆེ་རིགས་ལྔ་གསལ་སྒྲོན་གྱི་ཚིག་རྗེ་རིན་པོ་ཆེ་རིགས་ལྔ་གསལ་སྒྲོན་ཚིག་དེ་ཏོག་ཙམ་དེ་བྱེད་ཀྱི་འདུག་བ། དཀའ་ལས་མི་བྱ་གང་ཡིན་ཟེར་ན་རང་བཞིན་གྱིས་སྣང་བ་མཚོན་བྱེད་ལ་བཞག་འདུག་བ། འོ་དེ་བྱས་ཡ། ད་ཡ་ཁྱད་པར་དུ་ཚིག་ཏུ་བརྩམས་པ་ལ་དམ་པ་དེ་ཁ་སང་དགེ་བའི་རྩ་བ་ཐམས་ཅད་ད་རང་བདག་དང་བདག་དང་བཅས་པའི་སེམས་ཅན་ཐམས་ཅད་ད་བདག་ཏུ་གྲོལ་བར་བྱེད་པ་དེ་ཚོ་ཨ་ནི་གཙོ་བོ་དེ་སྤྱིར་ཨ་ནི་གཏན་ཚིགས་ཀྱི་ཚུལ་ཨ་ནི་དེ་ལྷག་ཚོགས་སྟོང་པའི་རྒྱལ་བ་ཨ་ནི་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ་དང་དེའི་དོན་དུ་གཏན་ཚིགས་ཀྱི་ཚུལ་ཐམས་ཅད་ཨ་ནི་ད་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཐུབ་ཡ་རུ་འདུག་ཟེར་ན་ད་ཐུགས་རྗེ་ཅན་དུ་རྒྱལ་བ་ཐམས་ཅད་ཞབས་པད་ཡུན་དུ་བརྟན་ཐུབ་ཡ་རུ་འདུག་ད་ཐོག་ནས་ད་ལྟ་ཐམས་ཅད་ད་དེའི་སྐོར་སྐྱེ་བོ་ཁོ་ན་ལྷག་པར་དུ་ཆོས་ཕྱོགས་ཀྱི་བྱ་བ་མ་ཚད་དེ་ཡང་གསང་སྔགས་གསང་སྔགས་རིག་སྔགས་ཀྱི་བྱ་བ་ཁོང་ཆེན་ཆེན་པོ་ཅིག་ཆགས་ཡོད་པ་འདི་ནི་རྒྱལ་བ་དེ་ཚོའི་བ་ལ་ལུས་འགྲོ་ས་རོ། ཚབ་བྱེད་ཚབ་བྱེད་ཤོག་གུ་དེ་བང་རོ་ཅིག་བང་རོ་ཅིག་རེད། ཆུ་དཀར་པོ་དེ།